Hey Siri. Yes. Pass me a scissor. ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ཉིན་མང་པོ་ཞིག་ལ་བི་ཌིའོ་བཟོས་ར་ཟའོ་དེ། ང་ཚོ་ག་པར་འགྲོ་ཡ་རེད་ཅིག་ལབ་ད་ཁྱེད་རང་། ད་ང་ཚོ་མ་ཇུན་ཊི་ལ་འགྲོ་ཡ་རེད། མ་ཇུན་ཊི་ལ་ལ་སྡེར་ཁ་ཞིག་ཉོ་འགྲོ་ཡ་ཡིན། ང་ཚོ་ལེ་ཊི་ཆགས་སོང་ར། སྡེར་ཁ་རག་གི་མི་འདུག་ར། ད་ལྟ་དེ་ཡ་མུ་ན་ཁྱིམ་ཚང་སྡེར་ཁ་རྫོགས་སོང་ལབ་སོང་ར། ད་མ་ཇུན་ཊི་ལ་ལ་སྡེར་ཁ་རག་གི་དེ་མི་འདུག་ཅིག་ད། ལས་ཀ་འདི་ད་འགྲིག་ག་ངན་ཁོར་པི་ལན་ཡོད་ད་ར། ད་ང་ཚོ་ལས་ཀ་ལ་ཨེ་འདྲ་བི་ཛི་ཆགས་ཨེ་འདྲ་བི་ཛི་ཆགས་ལོ་གསར་ཡ་ཁ་ཚ་སླེབས་འགྲོ་འདུག་ཡ་ད། ད་རིང་ངའི་ས་ཆའི་ལོ་གསར་ར། ད་རིང་ཏ་རིག་18་རེད་ཡ། ཨ་ནི་ང་ཚོ་ད་ལས་ཀ་ལ་བི་ཛི་ཆགས་ཨེ་འདྲ་བྱེད་ནི་མི་འདུག་ལོ་གསར་དུས་ཚོད་ཡོད་མགྱོགས་པོ་སླེབས་སོང་ཡ། ཨ་ནི་ང་ཚོ་ད་ཡ་མུ་ན་ཁྱིམ་ཚང་སྐད་ཆ་དྲིས་ར། ཁོང་ཚོ་རྗེས་རྫོགས་ཚར་ཤི་ད། ཨ་ནི་ང་རང་ད་ཚར་དང་པོ་ལོ་གསར་སྡེར་ཁ་སྒྲིག་གི་ཡོད་ར། ད་ཆང་ས་བྱས་སྔོན་མ་ནས་ང་རང་ཆུང་ཆུང་སྐབས་སུ་ཨ་མ་ལགས་མཉམ་དུ་ད་སྡེར་ཁ་མཉམ་དུ་སྒྲིག་ཨ་ནི་བྱེད་ར། ད་ད་ལྟ་ང་ཆང་ས་བརྒྱབ་ཚར་ནས་ང་རང་སྡེར་ཁ་ཚར་དང་པོ་ཅིག་བཟོས་དུས་ཨ་ནི་སི་པེ་ཤལ་འགྲོ་ད་ཅིག་ཡག་པོ་བཟོ་དགོས་བསམ་སྟེ་ཡིན་ནའི་ད་ཨ་མ་ལགས་ལབ་ན་ད་ག་ཡོད་མ་རེད། སྡེར་ཁ་མ་རག་ན་ཡིན་གཅིག་མིན་གཅིག་མིན་ཁ་ཟས་མ་རག་ན་ཡ་བུང་བུ་ཨམ་ཅོག་མ་རག་ན་ཡིན་གཅིག་མིན་གཅིག་ག་རེ་ད་དཀོན་མཆོག་ལ་ཕུལ་ཡ་ར། ད་ཨ་ནི་ཤིང་ཏོག་རོ་དང་བིས་ཀེཊ་རོ་གི་ཡ་འདི་ཙོག་ཙོག་རོ་རྒྱག་ནས་བཟོས་ནས་འགྲིག་གོ་རེད་ལབ་ཟེར་ཡ། ད་ཡིན་ནའི་ང་ཅིག་ལྟ་འགྲོ་ཡིན་ཡ། དེ་རིང་ཨེམ་ཊི་ལ་རག་ན་རག་ར། ཨ་ནི་མ་རག་ན་ག་ཡོད་མ་རག་ང་རང་ཅིག་ཐབས་ཤེས་བྱས་ཡིན། ཨ་ནི་ད་ལོ་གསར་སླེབས་འགྲོ་ར། ཨ་ནི་འོན་ཏེ་ང་ཅིག་ཨེག་སའི་ཊེཌ་རེད་ཤག་ཡ། ད་ང་ཚོ་འདི་སེ་ལི་བྷི་རེ་ཊི་བྱས་ད་གང་སི་པེ་ཤལ་དམིགས་བསལ་དེ་འདྲ་ཡོད་མ་རེད་ར། ཡིན་ནའི་ང་རང་ནང་ལ་འདི་སྡེར་ཁ་སྒྲིག་བྱས། ང་ཚོ་ཡ་པན་ཇབ་བར་སི་སླེབས་སོང་། ངས་རང་ཚོ་ལམ་ཁ་སྟོན་དགོས་ཡ། ལམ་ཁ་ཡོད་ཤི་ནང་ཚོ་ཆ་ཤི། ལམ་ཁ་འདི་ད་འདམ་ཉོག་ད་འདམ་ཉོག་ཨོ་ཤི་ན་ཚ་ཐལ་ལམ་ཁ། ངའི་ཅ་པལ་ཕིན་ལེབ་ད། ཅ་པལ་ད། ད་རིང་ང་ལའོ་ར་ཡ། ང་ཚོ་འདི་ང་ཚོ་ཕ་ནི་ཌའི་རེག་ཕ་ནི་འདུག་ང་ལ། ག་དུས་སྟོན་ཡིན་ནི་ཉི་མ་གཉིས་གསུམ་སྟོན་སྟོན་རིང་ལ་བཟོས་ད། རིང་ལ་བཟོས། བི་ཌིའོ་རེ་བྱས་ནས་མགྱོགས་སོ། ད་ང་ཚོ་ཨེམ་ཊི་ལ་སླེབས་ཤག་ཨ་ནི་ད་ང་ཚོ་གོ་བ་ཚུར་འཚོལ་བ་འགྲོ་ཡ། ཨ་ནི་ལོ་གསར་སྡེར་ཁ་ཚང་མ་རྫོགས་རྫོགས་ཤག་བདེན་ཚིག་བཀྲ་ཤིས་མི་འདུག་ཨ། ཚེ་འདིའི་བཀྲ་ཤིས། བདེ་ཆེན་སྐྱོན་མི་འདུག་ངས་ཀྱི་མིང་མི་འདུག་བདེན་ཚིག་སྙིང་རྗེ་ལ་ལྟ་སྐ་ལ་འདུག་དེ་ཀྱི་མ་ར་ནི། རྨ་བྱ་ཇི་སི་ཊོར། བཀྲ་ཤིས། བཀྲ་ཤིས། ཀྱིས་བཀྲ་ཤིས། ཨ་འདྲ་ཡ་གསེར་གྱི་24ཀེ་རེ་ཊི་བཟོས་ཡིན། 24ཀེ་རེ་ཊི་ད་ཡོང་མ་རེད། མི་ལ་ཡ་ཁྱོད་གིཕ་ཊི། ད་ནི། འདི་ཡ་ནང་ལ་ང་ཚོ་སྒྲིག་ནི་སྒྲིག་འདུག་ཡ། ཡང་མིན་ན་ཀོལ་ཌི་སི་ཊོ་རེཇ་བྱས་ན་ང་ཚོ་ཡོད་ཅི་ར། Oh, I believe that the very purpose of life is to be happy. དེ་ཉོ། སྒོར་མོ་600་རེད་ཤག་སྒོར་མོ་600། འདི་ནི་ངས་མཐོང་སོང་། हमने खरीदा है। འདི་ང་ཚོ་ཡོད་ཡག་པོ་ཉོས་སོང་། འདི་ན་ང་ཚོ་ནང་ལ་བཞག་པ་ར། བཀྲ་ཤིས་ལགས་ཡོད་གནང་འགྲོ་ཤག་ཧི་ཅན་འདི་ར། ང་རང་མིང་རེད་ད་ཡ། ཇོ་ལགས་ལ་ག་རེ་ཡིན་ལབ་སྟེ། ཝིག་ཨེ་པལ་བན་རེད་ཤག་བན་དེ། སྒོ་རྒྱག་རེད། ཀློ་སི་བྱེད་དོ། བན་དེ། अभी टाइम लगेगा। कितने बजे? आधा घंटा ना? ठीक है। ང་ཚོ་བིག་ཨེ་པལ་ལ་ཡོད། བིག་ཨེ་པལ་ལ། བུ་ལ་དེ་ཆོས་ཀྱང་ཨ་ནི། ཁ་ལག་ཟོས་མིན་ན། དེ་ཆོས་མར་ལ་ཟོས་ཡ། ང་ཚོ་ཕྱི་ལོགས་འཁྱམ་གོ་འགྲོ་དེ་ཡིན་ཡ། སྡེར་ཁ་ནི་རག་མ་སོང་། བིག་ཨེ་པལ་གཞན་པ་དེ་སྒོ་རྒྱག་ཤག་ར། ད་ཨ་ནི་འདི་ནང་ལ་ཡིན། སོ་ངས་ཁ་ཅི་ས་ད། ང་ཡིན་ང་ར་ཕ་དེ་ཙི་གེ་འདི་ར། ཨོ་ནི། མོ་ར་དེ་ས་ཤི། དེ་ས་ཤི་ད་འོ་དེ་ལ་བཀྲ་ཤིས་བདེ་ཡིན་ལ་སྟ་ར། ངས་མགྱོགས་མགྱོགས་ང་ལ་མི་རུ་རྒྱ་ད་ལ་ཡིན་པ་ངས་དེ་ས་ནས་འཕྲོ་ཡོད་པ། ད་ང་ཚོ་ཁ་ལག་ཟ་ལེ་ཡིན། ང་ད་ཞེ་དྲག་གྲོད་ལྟོགས་འདུག་ཡ། ནི་ང་ལ་སྡེར་ཁ་རག་མ་སོང་ད་ངས་ནི་ཁ་ཡ་མ་ར། ཨ་ནི་ང་ཚོ་འདི་ཕུལ་གི་ཡ་ཁ་རེ། ང་ཚོ་ལོ་གསར་ལ་འདི་མ་འདུག་ཡ་ཨ་མ་ལགས་ཀྱི་འདི་ནང་ལ་འབྲས་ཨ་ཊ། ཨ་ནི་ཚྭ་ཅི་ནི་ད་ཡ་ཟ་བཏུང་ཡ་ཚང་མ་རྒྱང་གི་རེད་ཡ། འོ་འདི་ང་ངེད་རང་ཚོ་ལ་བི་ཌིའོ་ནང་སྟོན་དགོས་ར་ང་འོ་འདི་ཉོས་ཡིན། ཨ་ནི་སྙིང་རྗེ་པོ་དཔེ་རག་སོང་ཡ། ཨ་ནི་སའི་ཛི་དཔེ་ཆུང་ཆུང་ཡག་པོ་རག་སོང་། ང་ནི་མོག་མོག་ཟ་ཡིན་འདུག་མོག་མོག་ཧེ་ལོ། བིག་ཨེ་པལ་གི་མོག་མོག་ཡ་བེ་སི་ཊི་རེད་ཡ་བེ་སི་ཊི། དེ་ཤི་ལ་ཕྲག་དོག་ཡོད་ས་ཤི། ང་ཡ་ལས་ཀ་བྱེད་ས་ཕུ་ཇི་ཕོན་ལེས་དེ་ར་ཡ་ད་ང་ཚོ་འཆམ་པོ་རེད་དེ་ར་ཡ་ནི་སྐད་ཆ་བཤད་དེ་ར་ནི་དེ་ཤི་ལ་ཡོད་ཕྲག་དོག་ས་ཤི་ཡ། ག་ལེན་པེ་ཁྱོད་ང་ག་ལེན་པེ་ད་ནི་རང་། ཁྱོད་ང་ག་ཡིན་ཕྲག་དོག་ས་ཤི་ལ་ལ། आप कैसे हो? ད་མིས་ང་ལ་སྐད་ཆ་དྲིས་ན་ཡ། How are you? आप कैसे हो? ལབ་ན་ད་ང་ཡི་ཕ་ལའོ་ར་ད་आप कैसे हो? ལའོ་ར་ཁོ་ང་ཕྲག་དོག་ཡོད་ས་ཤི་ཡ་ག་ཡིན་ལ་ཡོད་དེ་ལ་སི་ཡ། ག་ཡིན་ལ་ཡོད་དེ་ལ་མི་ལ་ཡ། आप कैसे हो? ག་ཡིན་ལ་ཡོད་ལ་མ་ནི། ང་ལ་ཆི་མ་རེད་ཨ། ཕྲག་དོག་ཕྲག་དོག་འོ་དེ་ང་སྐད་ཆ་བོ་ཤིང་འདུག་ད་ཁོ་རང་བར་ཕོན་ལ་འཛུལ་དེ་འདུག་ད་ང་དེ་ལ་ཡ་ང་རང་ཞིབ་ཏུ་དེ་ལ་ཁ་ལག་ཟ་ལི་ཡོད་རོ་འདུག་ཡ། ཁོ་ང་འདི་ཡོད་པྲེ་སེན་ཊི་ལོ་མི་འདུག་ཡ། མི་རྟག་མ་ཡིན་ཟང་ཧ་ལ་ས་འགྲོ་ར། ཁོ་ཁོ་རང་ར་ཕོན་ནང་འཛུལ་དེ་ཡོད་ད་རེད་ཤི་དེ་ཡོད་ད་རེད། ཁྱོད་རང་ཇིན་ཇར་ལེ་མོན་ཧ་ནི་ཊི་ང་བཏུང་ང་ཡིན་ལ། ང་རང་བཏུང་ང་ཡིན་དེ་ང་རང་ཆེད་དུ་བཏུང་ང་ཡིན། Who are you? I'm your wife. I'm a robot. I don't have wife. Hey Siri Tashi. My name is not Tashi. My name is Siri. ངས་སྐད་ཡ་ཆི་རེད་ཡ་ནམ་རྒྱུན་ང་ལ་ཡ། ལས་ཀ་ཡོད་ཀུར་ཀུར་ཡ། གཅིག་ཕྱི་དང་གཉིས་ཕྱི་དང་གསུམ་ཕྱི་དང་། ང་ལ་སི་རི་ལབ་ད་དེ་རིང་ཁོ་ངའི་སི་རི་རེད་ཡ། Hey Siri, pass me a scissor. Fast. Calm down, bro. Calm. Good job, good job. དེ་རིང་ང་ད་ད་ལྟ་ང་ཨེམ་ཊི་ཚུར་སླེབས་ར། ཉི་མ་མང་པོ་ཞིག་ལ་ཨེམ་ཊི་འགྲོ་ཡི་ར། ཨ་ནི་ཨ་མ་ལགས་ཀྱིས་ང་ལ་ཅ་ལག་ཅིག་བསྐུར་ཡོད་རེད། རྗེས་ཨ་མ་ལགས་ནི་ཨ་མ་ལགས་རང་ར། ཅ་ལག་དགོས་མ་རེད་ལབ་ཡིན་པ། བསྐུར་དགོས་ལ་ག་ཡོད་མ་རེད་ལ། དེ་ནང་ང་ག་ཡོད་ཧ་འུ་ཡོད་ཡ། ད་ཧོ་ཨ་ནི་ལོ་གསར་སླེབས་འགྲོ་རེད། ཚང་མ་ལ་ཨེ་ཌི་ཝན་སི་ལོ་གསར་བཀྲ་ཤིས་བདེ་ལེགས། ཧང་མ་སི་ང་ལོ་གསར་ཉིན་མོ་དེ་ལ་བི་ཌི་ཡོ་བཟོ་ཐུབ་ཀྱི་ཡོད་མེད་ཧང་མ་སི་ར། ད་ང་རང་ད་ཉི་མ་ཆུང་དུས་ནས་ཨ་མ་ལགས་མཉམ་དུ་བསྡད་དེ་འོ་ར་ནི་སྡེར་ཁ་རོ་སྒྲིག་སྒྲིག་དུས་མཉམ་དུ་རོགས་པ་རོགས་བྱེད་བྱེད་ཡོད་ར། ཨ་ནི་དེ་རིང་ད་ང་ཆང་ས་རྒྱག་ཟིན་ནས་ང་རང་ཚར་དང་པོ་ད་ང་རང་རུམ་ད་ནང་ལ་ནི་ད་རུམ་ལོགས་ཀ་རོ་ཡོད་ར་ད། ཨ་ནི་འོ་འདི་ལ་ང་རང་ཅིག་སྡེར་ཁ་རོ་ཞིག་ད་སྒྲིག་དགོས་བསམ་ཟེར་ར་ཆུང་ཆུང་ཅིག་ཨ་ནི་དེ་རིང་ང་ཨེམ་ཊི་ལ་འགྲོ་ཡོད་ར་ཨ་ནི་ག་ར། ལོ་གསར་ལ་ཅིག་སྡེར་ཁ་སེར་ཚང་མ་རྫོགས་ཚར་ཤག་ལ་ཟེར་ཡ། ང་ཚོ་ལེ་ཊི་ཆགས་ཡིན་ཟེར་ཡ། ད་ང་ད་ལོ་གསར་ཡོད་དེ་ཉི་མ་ཨོ་སི་ཡོད་ཨོ་སི་ཡོད་བསམ་ཟེར་ར། ཉི་མ་ཡོད་མགྱོགས་རྫོགས་ཚར་ཤག་ང་ཚོ་ཧ་འོ་རུ་ཧོམ་འདུག་ཡ། ལས་ཀ་ལ་བེད་བི་ཟི་རོ་ར་འོ་དེ། ཨ་ནི་དེ་རིང་ཞོར་དེ་ལ་ད་ཨེམ་ཊི་ལ་ནི་སྡེར་ཁ་དང་ནི་ཉོ་བ་འགྲོ་དུས་རག་མ་ཟེར་ར། ཨ་ནི་ཡིན་ནའི་ང་རང་ཅོ་ཅོ་ཐུག་སོང་། ཨ་ནི་ཅོ་ཅོ་ཡིན་འདུག་ཅོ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 ་གཉིས་ཡོད་ར། ཅོ་ཅོ་གཅིག་ལྡི་ལི་རང་ཡོད་རེད། ཨ་ནི་ཅོ་ཅན་དང་ཅོ་ཆུང་ཐུག་སོང་། ང་ཚོ་ད་ཆ་རུ་བཏུང་བསྡད་ར། ཨ་ནི་ཅོ་ཆུང་ཨ་མ་ལགས་ཀྱི་ཡོད་རེད། ང་ཚང་མ་ཐུག་ནས་དགའ་བོ་བྱུང་སོང་། ཨ་ནི་ཨ་མ་ལགས་ཀྱི་ཞོར་དེ་ལ་འདི་ཅ་ལག་འདི་ཨ་མ་ལགས་ང་ལ་བསྐུར་ཡོད་ར། ཅོ་ཅོ་ལག་པ་ཤ་རེད། འོ་འདི་ང་ལ་ང་བྲིས་ར། ད་ང་སྡེར་ཁ་ནི་རག་མ་ཨ་མ་ལགས་ལ་ན་ཡིན་གཅིག་མིན་གཅིག་སྡེར་ཁ་ད་ཁ་ལོར། བུང་བ་ཨམ་ཅོག་མ་རག་ནི་ག་ཡོད་མ་རེད། དཀོན་མཆོག་ལ་ཕུལ་ཡ་རེད། ཨ་ནི་ཤིང་ཏོག་དང་ཨ་ནི་ཌ་རའི་ཕུ་རུ་ཊི་སི། ཨ་ནི་ནང་གི་ད་ཨེ་འདྲ་རོ་ཡོད་ར། ཟ་ཡ་འཐུང་ཡ་འོ་འདི་ཚང་མ་འགྲིག་ན་འགྲིག་གོ་རེད་ལ་ཟེར་ཡ། ཨ་ནི་བི་སི་ཀིཊ་དེ་འདྲ་ཡ་འདི་གཅིག་ག་གཅིག་ཙག་ཙུག་རྒྱག་ནས་ཨ་ནི་རུ་ཟོས་ན་འགྲིག་གོ་རེད་ལ་སོང་། ཨ་ནི། ད་ང་ལྟ་ཡིན་ཡ། བཀྲ་ཤིས་རོགས་པ་ཡོད་ར། སྟོབས་འབྱོར་ཁོང་ཚོ་ལ་སྐད་ཆ་དྲིས་ཡ་ཡིན། ཁོང་ཚོས་ག་ལ་ན་ཞོགས་སྔ་བོ་སྔ་བོ་ལ་ ང་ཚོ་ཚོང་ཁང་ཅོ་ཅོ་དེ་ཚོ་ལ་སྐད་ཆ་དྲིས་ར་ལབ་ཟེར་ཡ། ཞོགས་སྔ་པོ་སྔ་པོ་ལ་འདི་སྡེར་ཁ་བཙོང་མཁན་དེ་འདྲ་སླེབས་འདུག་ལབ་ཟེར་ར། དགོན་པ་རྩ་དེ་ལ། ང་ཚོ་ཞོགས་སྔ་པོ་ནི་འགྲོ་ཐུབ་མ་ར། ཨ་ནི་འོན་ཏེ་ང་གཅིག་བྱས་ན་སྟོབས་འབྱོར་ཁོང་ཚོ་ལ་ལབ་ཡིན། རག་ན་ཡག་ཤོས་རེད། ཁོང་ཚོ་ཌེ་ལི་ཝ་རི་བྱེད་ཀྱི་ཡོད་ཀྱི་རེད། ཨ་ནི་མ་རག་ནི་མ་རག་ན་ག་ཡང་མ་རག་ང་རང་གཅིག་ཟ་ཐུབ་ང་ཡིན་པའི་དུས་ཚོད་བཏང་ཡིན། ཨ་ནི་ངེད་ཀྱིས་ལྟོས་འོང་ཨ་མ་ལགས་ང་ལ་ག་བསྐུར་ཡོད་མེད། ཨིན་ཇི་ཨ་མ་ལགས་ང་ལ་ཅ་ལག་དགོས་མ་རེད་ལབ་ཡིན་པ་ཡ། ཨ་ནི་ད་ང་སྡེར་ཁ་སྒྲིག་ཡ་ཡིན་འདུག་ལབ་ར། ཨ་ནི་འོན་ཏེ་ང་ལ་ཨ་མ་ལགས་ཅིག་བསྐུར་ཤག་མེན་འདི་འདི་རེད། འདི་ནང་ལ་ཨ་མ་ལགས་ང་ལ་ཨ་ཞང་ཡར་སླེབས་ར་ཡ། ཨ་ཞང་ཡར་ལྡི་ལི་སླེབས་དུས་འདི་ཅ་ལག་ལག་པར་བསྐུར། ག་ལབ་ན་ཨ་ཞང་ཅ་ལག་མང་པོ་འཁྱེར་ཐུབ་ས་མ་རེད་ལབ་ས་ནི་འོན་ཏེ་ཨ་མ་ལགས་ང་ལ་ཅ་ལག་ཆུང་ཆུང་བསྐུར་ཤག་ཡིན་ནའི་མེན་ཅ་ལག་འདི་ངས་སྟོན་འོང་ར། འདི་འདི་རེད་འོང་ཧ་ར། བསང་ཡོད་བསང་། བལ་ཡུལ་ནས་འཁྱེར་སླེབས་ཡོད་རེད། ཨ་ཁུ་ཆེ་འོང་ཚོ་ཅོ་ཅོ་འོང་ཚོ་སླེབས་ར་འོ་དེ་བསྐུར་ཤག་ར། ཨ་ནི་འོང་དེ་ཐུགས་རྗེ་གནང་། ཨ་ནི་འདི་བལ་ཡུལ་སི་པན་ཞིག་འདི་ཡ་ཡུ་ཞིམ་པོ་ཟེར། འདི་ཨ་མ་ལགས་ང་ལ་བསྐུར་ཤག་མང་པོ་མང་པོ་བསྐུར་ཐུབ་འདུག་ར་འོ་དེ། ཨ་ཞང་ལ་ཨོལ་རེ་ཌི་ཅ་ལག་མང་པོ་དཔེ་ཡོད་ར་ཕྱི་རྒྱལ་འགྲོ་དུས། ཨ་ནི་འོང་དེ་གི་ཅ་ལག་ཨ་ནི་ཨ་མ་ལགས་མེན་རྩ་ཆེན་པོ་དེ་ག་བསྐུར་ཤག་ལབ་ན་གོང་ས་མཆོག་འདི། མ་ཎི་རིལ་བུ་དང་། ཀྲུང་ཧྭ་བསྐུར་ཤག་ཨ་མ་ལགས་ཀྱིས། བཀྲ་ཤིས་དང་ང་རང་གཉིས་ལ། ཡ་འདི་གཅིག་བསྐུར་ཤག་ཨ་ནི་འདི་ང་ལ། ཨ་མ་ལགས་ང་ལ་འདི་ག་བསྐུར་རེད་འདི། ཨོ་སྙིང་རྗེ་ཨ་མ་ལགས་ང་ལ། ཆུ་ཚོད་ཅིག་བསྐུར་ཤག་ལག་པ་དང་ཆུ་ཚོད་ཅིག་ནའིས། ཨ་མ་ལགས་ཐུགས་རྗེ་གནང་། འདི་གཅིག་བསྐུར་ཤག་ཆུ་ཚོད། ཨ་ནི། ད་ཨིན་ཇི་ཨ་མ་ལགས་ང་ལ། དངོས་གནས་བྱས་ན་ད། ང་འདི་སྡེར་ཁ་སྒྲིག་ཡ་ལ་འདི། མཆོད་གཤོམ་ལ་འདི་སྒྲིག་ཡ་ཡོད། འདི་རེད་འདི་བསྐུར་ཤག་ཨ་མ་ལགས་ཀྱིས། སྤྱི་བཏང་དངོས་གནས་བྱས་ན་ལྡི་ལི་དེ་མ་འདི་ཉོས་ན་ར་ར་ར་ཡིན་ནི་ད་སོ་སོ་ཨ་མ་ལགས་ཀྱིས་ད། ང་རང་། འདི་ང་སི་པེ་ཤལ་རུ་ཡིན་ཁ་ཡིན་ན་ཨ་མ་ལགས་རང་ནང་ནས་བསྐུར་རྒྱུ་རེད། ཨ་ནི་ཨ་མ་ལགས་ང་ལ་གིཕ་ཅིག་སྤྲད་ཡིན་ན་ཟེར་ར་ནོ་འདི་གི། ད་ག་ཡིན་ན་ང་ད་མཆོད་ཁང་འགྲོ་འགྲོ་རུ་བཟོས་འོ་བསམ་ས། མཆོད་ཁང་འགྲོ་ཆུང་ཆུང་ཅིག་བཟོས་ས་ཆ་ད་མི་འདུག་དེ་ཡིན་ནི་ང་ཅིག་ཡང་མིན་ན་ཧོལ་ལ་བཟོས་ཡང་མིན་ན་རུམ་འདི་ནང་ལོགས་ལ་བཟོས་འོ་བསམ་ས་ར་མཆོད་ཁང་། ཨ་ནི་ཨ་མ་ལགས་ལ་ངས་ལབ་ར་ང་འདི་མཆོད་ཁང་འགྲོ་འདི་བཟོས་རྩིས་འགྲོ་ཡོད་ལབ་ར། ཨ་ནི་ཨ་མ་ལགས་ང་ལ་མཆོད་མེ་འདི་བསྐུར་ཤག་ཨ་ནི་འདི་ག་རེ་ལོ་གསར་སླེབས་འགྲོ་ར་འདི་འདི་ཡ་ཅར་ཇིང་ཅར་བྱས་འདི་རེད་ཤག་རེ་ཌི་མེཌ་འདི། ཁ་ཅིག་ན་ང་ཚོ་ད་དེ་ལ་འདི་ག་ལ་ཅར་བྱེད་ར། ད་ལྟ་ད་བེ་ཊི་རི་མེད་ས་རེད་ཡ། འདི་ཅར་བྱེད་ཨ་ནི་འདི་འདི་བྱས་ནས་མཆོད་གཤོམ་ད་མཆོད་གཤོམ་ལ་ནས་ད་འདི་སྐུ་པར་རྩ་ལ་འདི་སྒྲིག་བྱས་ཡ། ཨ་མ་ལགས་ཐུགས་རྗེ་གནང་། ཨ་ནི་འདི་ངས་ཨེམ་ཊི་ནས་ཉོས་ཡིན། ང་འདི་ཚོང་ཁང་འདི་མིང་བེད་དྲན་པ་རེད། ཨོ་དེ་འདུག་དེ་འདུག Norling Tibetan Arts ལབ་ཤག་ད། ཕ་གི་ལ། Norling Tibetan Arts འོ་དེ་ནས་ཉོས་ཡིན། ཨོ་ང་དེ་ཡུལ་ནང་འགྲོ་སོང་། ད་ང་གྲ་སྒྲིག་ད་ཞུ་བྱེད་འོ་བསམ་སོང་ད་ར་ཡ། ཁ་སི་དེ་རག་ས་མ་རེད་ད། བུ་མོ་ཨམ་ཅོག་ང་དྲོ་ཡོད་ར་ཡིན། མཆོད་པ་ཡི་ཕི་ཡ་གོ་ར། ངས་སེཊ་གཅིག་སྟོན་སྟོན་གོ་ར། དེ། ངས་རང་ཚོ་བི་ཌིའོ་ལ་སྟོན་ཡོང་གི་རེད་ཡ། ཀ་ལར་སེའུ་ཤ་ས་ནི་ང་དེ་ཌི་ཛའིན་དེ་སྙིང་རྗེ་མོ་དཔེ་མཐོང་སོང་ཡ། དེ། ཆུང་ཆུང་རེད་ཤག་ཆུང་ཆུང་། ད་ང་ཨེ་འདྲ་རུ་རྐང་བདུན་ཉོས་ཡ། གཅིག་གཅིག་ལ་སྒོར་མོ་800་800་རེད་ཤག་ཨ་ནི་འདི་ནང་ལ་ཨེ་འདྲ་ང་ཚོ་ལོ་གསར་ལ་ཨེ་འདྲ་གྱོན་རྒྱུ་ཡ། འབྲས་ཨ་ཊ། ཤིང་ཏོག་ཨེ་འདྲ་རུ་འདྲ་མི་འདྲ་གྱོན་རྒྱུ་ཡ་ཡ། འོ་འདི་རེད། འོ་འདི་རྐང་བདུན་ཉོས་ཡིན། ངས་རང་ཚོ་ལ་མ་གཞི་ནས་ལོ་གསར་སྔོན་ལ་ང་སྒྲིག་དགོས་ར་ཡ། ལོ་གསར་སང་ཉིན་ན་འདི་དགོང་དག་གི་ལ་ང་སྒྲིག་ར། ང་འོ་འདི་ང་བི་ཌིའོ་བཟོས་ཡིན། ངས་རང་ཚོ་ལ་སྟོན་དགོས། རྩ་བ་ལྟ་ངན་ཡིན་ཚུལ་ཧ་མ་གོ་ན་ར། ཨ་ནི་བཀྲ་ཤིས་ཅོ་ཅོ་དང་ཨ་ཅེ་པད་མ་འོང་ཚོ་ངེད་ཅག་རང་ཆང་ས་རྒྱག་ས་རེད། ཨ་ནི་ཁོ་རང་གཉིས་ལ་ཀོང་གྲེ་ཅུ་ལེ་ཤན་ལབ་ཡིན་ར། ཨ་ནི། ཏ་རིག་ག་ཚོད་སླེབས་འོར་ད། ཅོ་ཅོ་འོང་ཚོ་ལྡི་ལིར་སླེབས་རོགས་རེད་ཡ། ཨ་ནི་ངའི་ནང་ལ་ཤོ་ལེན་པ་ང་ཚོ། རྟེན་འབྲེལ་ལ་ནས་ད་ང་ཚོ་ཁོ་ཚོ་རྟེན་འབྲེལ་ལ་འགྲོ་ཐུབ་མ་སོང་ཡ། ཨ་ནི་ཧོན་འདི་གི། ཨ་ནི། ཅོ་ཅོ་དང་ཨ་ཅག་ལ་གིཕ་ཆུང་ཆུང་ཞིག་ཉོས་ཡིན། རྗེས་ནས་བསྟན་ཡ་རྗེས་ནས། ཨ་ནི་འོང་འདི་ཅིག་ཉོས་ཡིན་ར། ཨ་ནི་ང་རང་འདི་བོ་ཌི་སི་ཀྲབ། འོ་དེ་རྫོགས་སོང་ར། འོ་དེ་ང་ཕ་ནས་དྲན་པ་སོས་སོང་ཡ། ཡག་པོ་བྱུང་ཤག་ང་ཅོ་ཅོ་ཚོ་སྒུག་བསྡད་ཡིན་པ་ཡ། འོ་དེ་དུས་ཚོང་ཁང་དེ་ནང་མཐོང་སོང་ཡ། དེ་ང་ཉོ་འོ་ཡ། དེ་ང་ཉལ་ཅིག་དེ་རྫོགས་སོང་། བོ་ཌི་སི་ཀྲབ་རེད་དེ། འོ་དེ་ང་ཉོས་ཡིན། ཨ་ནི་དེ་ག་རང་ཡིན་ངའི་བི་ཌིའོ་རང་ཚོ་ལ། ཨ་ནི་ ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། Advance Happy New Year། གལ་སྲིད་ང་ལོ་གསར་གྱི་བི་ཌིའོ་བཟོས་ཡིན་ན་ད་ཨ་ནི་ངས་རང་ཚོ་ལ་ནེག་སི་བི་ཌིའོ་ལ་ངས་ཝིཤ་ཞུ་གོ། གལ་སྲིད་ང་བཟོས་མ་རག་ན་ཨ་ནི་ད་ལྟ་ནས་Advance Happy New Year ཚང་མ་ལ། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་། ཨ་ནི་ང་རང་ཚོ་ལ་ད་ལྟ་ང་བི་ཌིའོ་འདི་མཚམས་བཞག་ཡིན་ར། ཨ་ནི་ང་ཧོལ་ག་དུས་ཧོལ་ད་ལྟ་ད་ཁ་ལོ་ཅ་ལག་མང་ཅ་ལག་གཅིག་གཉིས་ད་ལྟ་ཉོས་ལྷག་ཡོད་དེ་ར། འོ་འདི་ཉོས་ར་མ་སོང་། ཨ་ནི་ང་རང་ཚོ་ལ་བི་ཌིའོ་འདི་བཟོས་སྟོན་ཡིན། ཨ་ནི་ང་རང་ཚོ་ལ་ཧོལ་བི་ཌིའོ་འདི་བཟོས་སྟོན་གོ། ཚང་མ་ལ་བའི། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ལོ་གསར་བཀྲ་ཤིས་བདེ་ལེགས།